དེ་གཙོ་བོ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཡིན་ས་རེད། མང་དུ་ཐོས་པས་མགྲིན་བཅུ་སྟོང་ལྡན་ཞིང་། བློ་གསལ་འཆི་མེད་ཚོགས་ཀྱིས་རབ་སྤེལ་གྱི། ད་དེ་སྐབས་དེ་ལ་མཁྱེན་པ་ཆེན་པོ་ཡོད་པ། ཨ་ནི་སློབ་མ་ཡང་མང་པོ་ཡོད་པ། ཐེག་མཆོག་བདུད་རྩིའི་དཔལ་ལ་དབང་བསྒྱུར་བ། ཐུབ་བསྟན་ཡོངས་འདུའི་བདག་པོར་བདག་གྱུར་ཅིག་ཨོ་དེ་འདྲ་ཅིག་གི་ད། བ་ལ་སྨོན་ལམ་ཅིག་ཟེར་བ། ཅེས་བྱ་བ་ནི་རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་ཡོངས་སུ་གྱུར་པའི་གཏམ་ཞེས་བྱ་བ་དད་པའི་འབྱུང་ཁུངས་ཞེས་བྱ་བ་ལས་གཙོ་བོ་སྔགས་ཀྱི་ཐེག་པ་ལས་བརྩམས་པའི་བ་ལ་སོགས་མང་དུ་ཐོས་པ་ཡོངས་སུ་བཙལ་བའི་རིམ་པ་ཕྱེ་བ་སྟེ་བཞི་པའོ། ཇི་ལྟ་བ་དག་ཐུགས་སུ་ཁྱེར། ད་དེ་ནས་ཟེར་ད། དེ་ནས་བླ་མ་དབུ་མ་པ་དེ་སྐད་སྟོན། ད་ཕལ་ཆེར་དཔོན་སློབ་གཉིས་ཁ་བྲལ་འགྲོ་བ་རེད། ལ་སོགས་དེ་སྐད་སྟོན་མདོ་ཁམས་ལ་ཆེད། བྱོན་པ་བྱས། རྗེ་ཡི་ཞལ་ནས་ཀྱང་ཟེར། ཞལ་སྔ་ནས་ཀྱང་ད་ལྷ་ས་ལ་ཕར་སྐྱེལ་མ་བྱས་ནས་དང་པོ་སྟོད་ལུང་ལ་བཞུགས་ཡོད་པ། འོ་ལྷ་ས་ལ་སྐྱེལ་མ་ལ་བྱོན། དཔོན་སློབ་གཉིས་ཀྱིས་གསོལ་བ་དྲག་ཏུ་བཏབ། ལྷ་སའི་སྒོ་ཁང་སྟེང་གི་ད་གཙུག་ལག་ཁང་ཡིན་ས་རེད་འདི། དེ་འདྲ་གི་རྒྱ་བོད་ཀྱི་འོག་ལ་བཞུགས། ཡང་གསུང་ཆོས་མང་པོ་ཕར་ཚུར་གནང་རེས་བྱས་རེད་ད། ལྷ་སའི་སྒོ་ཁང་སྟེང་གི་གཙུག་ལག་ཁང་དུ་བླ་མ་དབུ་མ་པ་ལ་ཟེར། རྗེ་འདི་དཔལ་གསང་བ་འདུས་པའི་དབང་ཆེན་རྫོགས་པ་གནང་། གསང་འདུས་ཀྱི་དབང་གནང་འདུག་བ། དེ་ནས་རྗེ་རིན་པོ་ཆེས། འོ་དེ་ནས་ཁོང་རྣམ་པ་གཉིས་ད་པ། ཨ་ལགས་སོ། ཞལ་མཇལ་ནས་ར། རྗེ་རིན་པོ་ཆེ་པས། ཨ་ལགས་སོ། དེ་ནས་སྐྱོར་མོ་ལུང་དུ་ཕེབས། སྟོད་ལུང་སྐྱོར་ལུང་། ཨ་ལགས་སོ། སྟོན་མཇུག་དེ་ཆོས་མང་དུ་གསུངས། ཨ་ལ་ད་བླ་མ་དབུ་མ་པ་མདོ་ཁམས་སུ་ཕེབས་ཀྱི་རེད། དགུན་ལ་ཉེ་བ་ཟེར་སྤྲེའུའི་ལོ་ཟླ་བ་10པ་ལ་བབ་པ་ན་ད་བྱ་བྲལ་ལ་ཕེབས་ཡག་གི་དུས་དེ་ར་དགུང་ལོ་དེ་ར་བ་36། 36 གི་ཟླ་བ་10པའི་ནང་ལ་ད། ད་རྗེ་བཙུན་འཇམ་དཔལ་དབྱངས་ལ་བླ་མ་དབུ་མ་པ་ལ་ཞུས་ནས་ཨ་ནི་ག་འདྲ་དགོས་ས་ཆ་ག་བ་ལ་འགྲོ་ཉམས་ལེན་ག་རེ་བྱེད། ཨོ་ཡ་དེ་ནས་གནས་ག་བ་ག་བ་ལ་སྤོ་དགོས་རེད། ཨོ་དེ་ནས་འཁོར་ག་ཚོད་ཁྲིད་དགོས་རེད། ཨོ་དེ་ཚོ་ཐམས་ཅད་ཡང་ཞུས་ཡོད་རེད་ད་འཁོར་དག་པ་རྣམ་བརྒྱད་ཟེར། སློབ་མ་གཙོ་བོ་བརྒྱད། དེ་ཡང་སློབ་མའི་ནང་ནས་པའི་ཉམས་ལེན་ལ་གཞོལ་འདུག་མཁན་དེ་ཚོ་ཡིན་ས་རེད་གཙོ་བོ། ཨོ་དེ་བྱས་ནས་ཨ་ནི་ཁྲིད་དགོས་རེད་ཟེར། ཨོ་ཐུགས་ཟེར་རེད། ད་འདི་ནང་ལ་མི་འདུག་སྟེ་གཅིག་དེ་ནང་ལ་ཡོད་རེད་ཨ་ནི། རྗེ་རིན་པོ་ཆེ་བྱ་བྲལ་འགྲོ་བ་ཐག་བཅད་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ཞུ་འོང་དུས་དེ་དགོང་དེ་ལ་བླ་མ་དབུ་མ་པ་གིས་འཇམ་དཔལ་དབྱངས་ལ་ཞེ་པོ་ཅིག་ཡར་རྩོད་རྒྱག་འདུག་བ། ད་ཁྱེད་རང་གིས་དེ་གསུང་ཡག་དེ་དཔེ་མི་སྲིད་ཡག་པོ་རེད་ཟེར། ཡིན་ན་རྗེ་རིན་པོ་ཆེ་གིས་དེ་གསན་ཐག་གཅོད་འགྲོ་ས་རེད། དེ་བྱེད་དུས་གང་ལ། ཨ་ནི། ང་ལ་མི་མང་པོ་ཅིག་ཁ་གཏོང་འོང་གི་རེད་ཟེར། བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེན་པོ་ཡོད་བཞིན་དུ་འདི་འདྲས་ཅིག་ཐག་བཅད་ན། ཁ་གཏོང་ན་བཟོད་པ་སྒོམ་གསུངས་ར་རྗེ་བཙུན་འཇམ་དཔལ་དབྱངས་ལ་བཟོད་པ་སྒོམ། བསྟན་པ་ལ་ཕན་མེད་པས་ངས་ཧ་གོ། ཁྱོད་ཁ་བཙུམས། འོ་དེ་འདྲས་བྱས་ནས་དེ་འདྲས་ཚིག་ཐག་བཅད་ཤེས་རེད། བླ་མ་དབུ་མ་པ་ལ་བྱེད་ཐག་བྱེད་ཐག་ཟེར་མཁན་ཡོད་མ་རེད་བ། འོ་ད་དེ་འདྲས་འདྲ་ཅིག་རེད་དེ་འདྲས་བྱས་ནས་གནང་ཞུ་རེད་བ་ད། ཇི་ལྟར་ད་དངོས་གནས་བྱེད་སྟངས་ད་འདི་རེད་འདུག་ད། ངོ་ནི་ངོ་མ་རེད་ཅེས་ད། འདི་རེད་འདུག་མ་གཏོགས་ཅིག་གི་དེ་ཨ་ཙི་ཅིག་ད། འཕེན་པ་ལྟར་སྣང་ཅིག་ལ་མགོ་འཁོར་དེ་ནི་གང་ཡོང་ད་རྗེ་རིན་པོ་ཆེ་གིས་འཆད་ཉན་དེ་འདྲའི་གནང་ནས་དེ་ཀུན་སློང་བཟང་པོ་དེ་འདྲའི་ཐོག་ནས་འཆད་ཉན་གནང་དུས་འདི་འཕེན་པ་ལྟར་སྣང་རེད་འདུག་དེ་ང་རང་ཚོ་དེ་ཚོ་ད་ལྟར་སྣང་ནང་ལྟར་སྣང་རེད་ད་ཅིག་གང་སོང་། ད་ཡིན་ན་དེ་འདྲའི་རང་ལབ་བསྡད་པ་ཡིན་ན་དེ་ཚོ་དེ་རིང་ཁ་སང་བསྟན་པ་རྙིང་མ་གི་རྙིང་མའི་ཡང་སྙིང་ཆགས་འགྲོ་དུས། ཡང་ཅིག་བཤད་པ་དང་སྒྲུབ་པའི་གཟུགས་བརྙན་འདྲ་ཅིག་མེད་ན་ཁག་པོ་ཡོད་རེད་ཟུང་འབྲེལ་འདྲ་ཅིག་མེད་ན། འོ་དེ་འདྲ་ཆགས་འདུག་རེད་ད་དེ་འདྲ་ས་རེད་བ། ཡ་དེ་ནས་ད་བྱ་བྲལ་ལ་ཕེབས་པའི་སྐོར་དེ་ཡིན་ས་རེད་ད་དགུང་ལོ་36 པ་དེ་རེད། དེ་ནས་དགུན་ལ་ཉེ་བ་དེ་ནས་སྤྲེའུའི་ལོ་ཟླ་བ་10པ་ལ་བབ་པ་ན་དགུང་ལོ་36 པ་ལ་སྐྱོར་མོ་ལུང་ནས་ཕྱག་བཏེགས་འོ་ད་བྱ་བྲལ་ལ་ཐོག་མ་དེ་ནས། ལགས་སོ་སྐྱོར་ལུང་ནས་ཕྱག་བཏེགས་ནས། སློབ་དཔོན་རིན་པོ་ཆེ་འཇང་སྒར་བ་ཞེས་གྲགས་པ་དཔལ་ལྡན་བཟང་པོ། ཨ་རེད། ད་དབུས་པ་བཞི་དང་མདོ་སྨད་པ་བཞི་འཁོར་བརྒྱད་ཁྲིད་སོང་རེད་བ། ད་དེ་རེད་འཁོར་དག་པ་རྣམ་བརྒྱད། སྨོན་ལམ་གྱི་མཐུ་གྲུབ་སྡོད་མཁན་གྱི་རེད་འདི་སོང་ཡ། རི་ནག་གླིང་པ་གི་སྤྱི་ལུང་གི་ནང་ལོགས་ལ། རྗེ་རིན་པོ་ཆེ་ལུང་བསྟན། སློབ་དཔོན་རིན་པོ་ཆེ་གསུངས་བཞག་དེ་ཚོ་ནང་ལ། འཁོར་མང་ཆེ་བ་ཅིག་ཚེ་གཅིག་ལ་སངས་རྒྱས་ཐུབ་ཀྱི་རེད་གསུངས་ནས་ལུང་བསྟན་ཡིན་འདུག་དེ་ཡོད་རེད་ད་ང་དེ་ང་ལ་ལུང་དེ་འགྲོ་མ་སོང་། ང་དེ་འདྲས་ཀྱི་འཁོར་འདི་ཚོ་ཡང་བསམ་གྱིས་མི་ཁྱབ་པ་རེད་དེ་བ་རེད་ད་སྟོང་པ་མཐོན་པོ། ཨོ་དེ་ཡིན་ཙང་ནི་ད་ཐོག་མ་དེ་དབུས་པ་ཞེས་དེ་རེད་བ་དེ། ཨོ། དེ་ནས་ག་རེ་ཟ། སློབ་དཔོན་རིན་པོ་ཆེ་འཇང་སྒར་བ་ཟེར་གྲགས་པ་དཔལ་ལྡན་སོང་། བཟང་པོ་པ་དང་། རྟོགས་ལྡན་བྱང་སེམས་པ་དང་། གནས་བརྟན་རིན་ཆེན་རྒྱལ་མཚན་པ། ཨ་འདི་བཞུགས་ཤར་རྩེ་གི་ད་འཆད་ཉན་པ། ཞི་བ་ཅིག་རྒན་པ་ཅིག་ད། དེ་འདྲ་ཅིག་རེད། གནས་བརྟན་བཟང་སྐྱོང་བ་དེ་དབུས་པ་ཅིག་དང་། བླ་མ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ད་ཁོང་རང་གི་ཕ་ཡུལ་གཅིག་པ་རེད་འདི། དགེ་བཤེས་ཤེས་རབ་གྲགས། དགེ་བཤེས་འཇམ་དཔལ་བཀྲ་ཤིས། དགེ་བཤེས་དཔའ་ཆུང་། མདོ་སྨད་པ་བཞི་དང་བཅས་པ་ཕྱག་ཆེན་ཁྲིད། ཨ་ལགས་སོ། དེ་ནས་གཞིས་ཀ་སྣེའུ་རྫོང་པས་ཞབས་ཏོག་ལེགས་པོ་མཛད་ཀྱི་ཡོད་ཅིང་། སྐབས་དེ་ད་སྐྱིད་ཤོད་ཡིན་ཡང་གི་ད་དཔོན་པོ་དྲག་ཤོས་ཅིག་ཡིན་པ་རེད་ད་དེ། ད་རྗེ་རིན་པོ་ཆེ་གི་ཅིག་སྦྱིན་བདག་སེ་འབྲས་ཀྱི་ད་ཅིག་སྦྱིན་བདག་འདྲ་བྱེད་ཤུལ་མི་རབས་མང་པོ་ལ་དེ་བྱས་འདུག་བ། གཞིས་ཀ་སྣེའུ་དཔོན་སྨོན་ལམ་ཆེན་མོ་གི་ལ་མཐུན་འགྱུར་ཞེ་པོ་བྱས་པ་རེད། ད་དེ་སྐབས་དེ་ད་དབུས་ཕྱོགས་ཀྱི་དཔོན་པོ་དེ་རེད། གཙོ་བོ་ད་རྒྱལ་པོ་དེ་ཕ་གིའི་ལྷོ་ཁ་ལ་ཡོད་དེ་རེད་བ། འོ་དེ། དེ་ནས་འོ་ལ་སྣེའུ་རྫོང་པས་ཞབས་ཏོག་ལེགས་པོ་མཛད་ཀྱི་ཡོད་ཀྱང་དེ་དུས་ཀྱང་ཁོང་གིས་ཞབས་ཏོག་བསྒྲུབས་ཏེ་དཔོན་སློབ་དགུས་གཞུང་སྐོར་མཛད་ནས་བྱ་བྲལ་ལ་ཐོན། ད་བར་ཅིག་དེ་ཡིན་ས་རེད། གཙང་པོ་བརྒྱུད་ནས་མར་སྐོར་བ་ནང་ལ་ཕེབས་འགྲོ་ཡ་དེ་ལ་གཞུང་སྐོར་མཛད་ནས་ཟེར་ཟེར། གྲུ་ནང་ལ་མར་གཞུང་སྐོར་མཛད་ནས་བྱ་བྲལ་ལ་བྱོན། ད་འོག་ཁ་ཆོས་ལུང་ལ་ཕེབས་པ་རེད་བ། ད་ཕལ་ཆེར་དེ་རིང་ཁ་སང་ཡིན་ན་དེ་ཟངས་རི་ཁ་མ་གི་རྫོང་དེ་འོག་ལ་འཁེལ་གི་མེད་འགྲོ། འོག་ཁ་ཆོས་ལུང་དེ་ཕལ་ཆེར་དེའི་རྫོང་ནས་བཤད་འདུག་འོ་ད་དེ་རེད། ལྷོ་ཁ་ཕྱོགས་ལ་རེད་བ། དེར་འོག་ཁ་ཕེབས། དེ་ཡི་དགུན། འོ་ད་36་དང་ནི་37་གྱི་དཔྱིད་ཀ་འོ་དེ་ཚོ་ལ་དེ་ནི་འོལ་ཁ་ཆོས་ལུང་ལ་བཞུགས་དང་འཁོར་ཉུང་ཤས་མ་གཏོགས་ཡོད་མ་རེད། དེ་ནི་མི་སེར་གྱི་དཔལ་འབྱོར་འདྲ་བ་དེ་འདྲ་དང་གང་ཡོད་མ་རེད། ད་བསོད་སྙོམས་མཛད་ནི་རེད་བ། འོ་དེ་ནས་བཟུང་སྟེ་སྡེ་པ་འོལ་ཁ་སྟག་རྩེ་བ་ཟེར་སྐབས་དེ་གི་ད་ས་གནས་ཀྱི་དཔོན་པོ་ཆེ་ཤོས་དེ་རེད། འདི་དེ་ལོ་རྒྱུས་དེ་ཚོ་ད་དེ་དེབ་ཐེར་དམར་པོ་དེ་ཚོ་ནང་ལ་ཡོད་རེད་ད་འདི། འོ་ལགས་སོ། སྡེ་པ་འོལ་ཁ་བ་ཡབ་སྲས་ཀྱིས་དད་པ་ཆེན་པོས་སྦྱིན་བདག་མཛད་དེ་ཞབས་ཏོག་ཕུན་སུམ་ཚོགས་པ་བསྒྲུབས། དེའི་བཞུགས་ཀྱི་རིང་ལ་ད་འོལ་ཁ་ཆོས་ལུང་དེ་ཐོག་མར་ཕེབས་ས་དེ་རེད། ད་རྗེ་བཙུན་གྱིས་ལུང་བསྟན་བཞག་དེའི་རིང་ལ་ཡང་ཐོག་མར་གསག་སྦྱང་གནད་ཆེ་བར་དགོངས་ནས་ད་ལྟ་ཅི་སྔོན་འགྲོ་སེམས་འགྲེལ་གསུངས་ཀྱི་རེད་བ། འོ་གསག་སྦྱང་གནད་ཆེ་བར་དགོངས་ཏེ་དཔོན་སློབ་ཐམས་ཅད་ཀྱིས་སྟོབས་བཅུ་ཚང་བའི་གསག་སྦྱང་ལ་ཤིན་ཏུ་འགྲུབ་པ་འདི་ད་དཀའ་ལས་བརྒྱབ་བྱས་ནས་ད་སྔོན་འགྲོ་གསག་སྦྱང་བྱས་ནས་རེད་བ། འོ་དེ་འདྲ་བྱས་པ་རེད། རྗེ་རིན་པོ་ཆེ་རང་གིས་ཀྱང་ད་ལྟུང་བཤགས་བརྒྱ་ཕྱག་དང་བཅས་པ་དང་ཕྱག་སོར་གྱི་རྩེ་མོ་རྣམས་སེར་ཁ་སོང་གི་བར་དུ་མཎྜལ་འབུལ་བ་སོགས་ལ་དཔག་པར་དཀའ་བའི་བརྩོན་པ་དྲག་པོ་མཛད། ད་ད་ལྟ་འོལ་ཁ་ཆོས་ལུང་ལ་རྡོ་ཡི་མཎྜལ་ཕུལ་ཡ་དེ་ད་ལྟ་མཇལ་ཡ་འདུག་ལབ་འདུག་བ། འོ་ད་གསག་སྦྱང་དཔག་པར་དཀའ་བ་མཛད་པ་རེད་ཟེར། དགེ་བའི་བཤེས་གཉེན་གྲོ་ལུང་པ་ཆེན་པོས་ཇི་ལྟར་ད་ང་རང་ཚོ་ཡིན་ན་ཡང་དེ་འདི་ཚོ་སོ་སོ་ཉམས་ལེན་ལ་མ་སྦྱར་ན་ད་ཏོག་ཙམ་གསག་སྦྱང་བྱེད་ཐུབ་དགོས་འདུག་བ། དངོས་གནས་སོ་སོ་གི་ཅིག་དཔེ་ཆ་བལྟས་ནས་ཅིག་རྨི་ལམ་འདྲ་སྐྱོང་ན་རྟོགས་པ་ཏོག་ཙམ་གནས་མི་སྲིད་ཡང་དེ་ད་གཙོ་བོ་གསག་སྦྱང་གི་རྒྱབ་རྟེན་མེད་པའི་ལན་པ་ཡིན་པ་རེད་བ། འོ་དེ་ཡིན་ཙང་གསག་སྦྱང་དེ་ཚོ་ཡག་པོ་བྱས་ནས་མ་བྱས་ན་དཀའ་ལས་ཁག་པོ་ཡོད་རེད་ད། ཕྱག་སོར་རྩེ་མོ་ནས་སེར་ཁ་སོང་གི་བར་དུ་སོང་འདུག་བ། འོ་དེ་བྱས། གྲོ་ལུང་པ་ཆེན་པོས། འོ་ལ་བརྩོན་པ་དྲག་པོ་མཛད་ཅིང་དགེ་བའི་བཤེས་གཉེན་གྲོ་ལུང་པ་ཆེན་པོའི་གསུང་ལས་ཟེར། གྲོ་ལུང་པ་ད་རྔོག་ལེགས་པའི་ཤེས་རབ་ཀྱི། དེ་རེད་བ། བློ་ལྡན་ཤེས་རབ་ཀྱི་རྒྱལ་ཚབ་བཀའ་གདམས་གསང་ཕུ་གི། བཀའ་གདམས་པའི་དགེ་བའི་བཤེས་གཉེན་ཞེ་པོ་ཅིག་ད་ཁོང་གིས་དེ་གསུངས་རེད་ཟེར། མདོ་སངས་རྒྱས་ཕ་བོང་ཆེ་འདི་མ་བསྒྱུར་ན། བོད་ཀྱི་བྱང་ཆུབ་སེམས་དཔའ་རྣམས་སྤྱོད་པ་ལ་སློབ་ཚུལ་ཇི་ལྟར་བྱེད་དམ། དེ་ལྟར་ད་མདོ་སྡེ་ཕལ་ཆེན་དེ་ད་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་སྟངས་རེད་བ། སངས་རྒྱས་ཀྱི་ད་ཕལ་ཆེན་པོད་ཁ་ཤས་ཀྱི་བར་བ་དེ། དེ་ལྟར་ད་དེར་བལྟ་དགོས་རེད་ཟེར་གི་བ་ད། སྤྱོད་འཇུག་ཉམས་ལེན་བྱེད་མཁན་གྱི་རྒྱལ་སྲས་ཀྱི་སྤྱོད་པ་ལ། སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་དགོས་མཁན་དེ་ནི་མདོ་སྡེ་ཕལ་ཆེན་བལྟ་དགོས་ཟེར་གི་འདུག་ད་དེ་ངོས་ནས་ད་མཐའ་ཡས་པའི་རྒྱལ་སྲས་ཀྱི་སྤྱོད་པ་ཅིག་གསུངས་རེད་བ། བྱང་ས་དེ་ཚོ་དེ་ཚོས་བསྡུས་བཞག་རྒྱུ་ཡིན་ས་རེད། ཐོགས་མེད་ཀྱི་བྱང་ས་དེ་ཚོ། སློབ་བསྡུས་དེ་ཚོ་གང་ག་དེ་ནས་བསྡུས་རྒྱུ་ཡིན་ས་རེད་བ། དེ་ཡིན་ཙང་མདོ་ཕལ་པོ་ཆེ་འདི་ཨ་ནི་བོད་ཀྱི་སྐད་ལ་མ་བསྒྱུར་ན་ད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་བོད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་གིས་རྒྱལ་སྲས་སྤྱོད་པ་སློབ་སྟངས་ཤེས་མ་རེད་གསུངས་རེད་བ། ཞེས་འབྱུང་བ་དང་སངས་རྒྱས་ཕ་བོང་ཆེ་ལ་སོགས་པ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་རྣམས་སྟོན་པའི་མདོ་སྡེ་རྣམས་ལ་གཟིགས་རྟོག་ཞིབ་པར་མཛད། དེ་ལྟར་ད་དེ་སྔོན་འགྲོ་སེམས་འགྲེལ་དམ་བཅའ་དེ་གཉིས་དེ་ཨ་ནི་གཞུང་ཆེན་མོ་ལ་ལྟ་རྟོག་བྱེད་དགོས་རེད་གསུངས་པ་ད་དེ་རེད་འདུག་བ། ཞིབ་པར་མཛད་དེ་ཐེག་པ་ཆེན་པོའི་རིགས་ཀྱི་འདུན་པ་ཡོངས་སུ་རྒྱས་པར་བྱེད་པའི་ཐབས་རྨད་དུ་བྱུང་བ་བྱང་ཆུབ་སེམས་དཔའི་སྙིང་སྟོབས་དཔག་པར་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་ཤིན་ཏུ་རླབས་ཆེ་ཞིང་རྣམ་པ་མཐའ་ཡས་པ་རྣམས་ལ་སྔར་གྱི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་བསླབ་ཅིང་ད་ལྟ་དང་མ་འོངས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་པ་དང་སློབ་པར་འགྱུར་བའི་ཚུལ་མདོ་སྡེ་མཐའ་ཡས་པ་ལ་གསུངས་པ་རྣམས་ལའང་། ད་དངོས་གནས་བློ་ཡུལ་དུ་ཆུད་ནས་མི་ཆོག་མཁན་དེ་འདྲ་ཡོད་རེད། ད་མདོ་ལས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ། ད་དེ་ཚོ་ལ་དཔེ་ཞེ་པོ་ཅིག་ཐུགས་ལ་ངེས་པ་འཁྲུངས་པ་ཡིན་གསུངས་རེད། རྗེ་བདག་ཉིད་ཆེན་པོ། བདག་ཉིད་དང་ད་ལྟ་ཉིད་ནས་དེ་ལྟ་བུའི་ཚུལ་ལ་འཇུག་པ་ལ་ཞུམ་པ་གཏན་མི་བྱེད་ཅིང་ཟེར། ལགས་སོ། སྤྲོ་དགའ་ཤུགས་དྲག་པོས་འཇུག་པར་བྱ་བའི་ཆེད་དུ་མདོ་སྡེ་ནས་འབྱུང་བའི་རྒྱལ་སྲས་ཀྱི་སྙིང་སྟོབས་དང་སྤྱོད་པ་གང་རླབས་ཆེ་ཆེ་རྣམས་ལ་རེ་རེ་ནས་མིག་ཕུག་གི་ཐུགས་སྦྱོང་བའི་རྨི་ལམ་ནང་མར་བསྟན་པས། རྒྱལ་སྲས་ཀྱི་སྤྱོད་པ་དང་གཙོ་བོ་བྱང་ཆུབ་སེམས་སྦྱོང་སྐོར་དེ་བྱས། ཨ་ནི་སྤྱོད་པ་ལ་སློབ་འདོད། ད་དཔེར་ན། ཅིག་དབུ་སྦྱིན་པ་གཏོང་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་རེད་བ་ལ། ང་རང་ཚོ་བསམ་བློ་ཡོད་དེ། མི་ཤོང་གི། ཨོ་དེ་ཚོ་ལ་དམིགས་ཕུག་པའི་དེ་ནས་པའི་དམིགས་རྣམ་སྐྱོང་ནས་སྙིང་སྟོབས་སྐྱེ་བ་རེད། ད་སྤྱོད་འཇུག་ལས་མང་པོ་དེ་ལ་དཀའ་བ་ཅི་ཞིག་ཡོད། ཚེ་སྲོག་ལྟ་བུའི་བློ་སྐྱེས་པ་དེ་ལ་དཀའ་བ་ཅི་ཞིག་ཡོད། དང་པོ་ནི་ད་ཁོ། དཀའ་ལས་ཁག་པ་རེད་བ། ཡིན་ནའང་ཁོ་དེ་སེམས་ཀྱི་ངང་ཚུལ་རེད་ཟེར་བ། སེམས་ལ་དེ་འདྲ་པའི་སྦྱོང་བརྡར་ཅིག་སྤྲད་ན་ཨ་ནི་ག་ལེ་ནས་དཀའ་བ་མེད་མཁན་ཅིག་ཡོང་གི་རེད་གསུངས་བ། ལ་ལ་རང་གི་ཁྲག་མཐོང་ན་དཔའ་བརྟན་ལྷག་པར་སྐྱེ་བ་ཡོད། ལ་ལ་གཞན་གྱི་ཁྲག་མཐོང་ན་འབོག་ཅིང་བརྒྱལ་བར་འགྱུར་བ་ཡོད། གཞན་དག་ཁྲག་འདྲ་བ་དེ་ནི་དེ་ནི་ག་ཚོད་བསམ་རྒྱུ་དེ་སྟོན་དུ་འདུག་བ། ཁྲག་འདྲ་དེ་དེ་གང་ག་འུར་ཟིང་ཆ་རྒྱབ་ནས་བྱེ་བ་བྱས་འདུག་བ། དེ་འདྲའི་གི་སྡར་མ་ཡོད་རེད། དེ་ག་རེ་ཟེར་ན་ཁོ་ཁ་ཤས་སོ་སོ་ཁྲག་དོན་དེ་བ་མཐོང་དེ་ན་བློ་སྟོབས་ཆེན་པོ་ཡོད་རེད་བ། སྐྱེ་ཡ་ཡོད་རེད་བ། དེ་ཁོ་སེམས་ཀྱི་ངང་ཚུལ་སྦྱོང་མ་སྦྱོང་གི་རེད་བ། དེ་ཡིན་དུས་ག་ལ་རྒྱལ་སྲས་དཔག་པར་དཀའ་བ་ལ་སླེབས་ཆོག་གི་རེད་གསུངས་ནས། མདོ་སྡེ་ནས་འབྱུང་བའི་རྒྱལ་སྲས་ཀྱི་མ་གཞི་དེ། དེ་ཚོ་ནང་འདུག་བ། འཇམ་དབྱངས་བསྟོད་སྤྲིན་དེ་ཚོ་ནང་འདི་སྐོར་མང་པོ་འདུག་བ། རེ་རེ་ནས་དམིགས་ཕུག་པའི་རྣལ་མ་བསྟེན་པས་ཟེར། དང་པོ་ཞིག་ཅུང་དཀའ་ཙམ་བྱུང་ཡང་ཕྱིས་ལེགས་པར་གོམས་ནས་འབད་བརྩོན་མི་དགོས་པར་རང་ཤུགས་ཀྱིས་རྒྱལ་སྲས་ཀྱི་སྙིང་སྟོབས་དང་སྤྱོད་པ་རྨད་དུ་བྱུང་བ་ཅི་འདྲ་བ་ཞིག་དཔག་པར་དཀའ་བ་ཞིག་ལ་ཞུམ་པ་ནམ་ཡང་མི་བྱེད་ཅིང་སྤྲོ་དགའི་ལ་སོགས་ཤུགས་དྲག་པོས་ངང་གིས་འཇུག་པ་ཞིག་བྱུང་ཞིང་རྗེ་ཉིད་ཀྱི་ཞལ་ལ་ཐོས། ཨོ་ད་དེ་འདྲས་གསུངས་པ་རེད། ད་དེ་ནས་ཞི་བ་སྐྱེ་རེད་བ། ཡ་དེ་ནས་སྙིང་སྟོབས་ཆེན་པོ་སྐྱེ་ཡོང་དུས་ད་རྒྱལ་སྲས་ཀྱི་སྤྱོད་པ་ལ་ད་བསླབ་པའི་བྱང་ཆུབ་སེམས་སྦྱོང་གི་རྟོགས་པ་འཁྲུངས་དང་འཁྲུངས་ར། དེ་ཡིན་ཙང་གསུང་འདི་ཙམ་ཡང་ཐེག་པ་ཆེན་པོ་ལ་སློབ་པར་འདོད་པའི་གདུལ་བྱ་རྣམས་ལ་རྨད་དུ་བྱུང་བའི་གདམས་ངག་དང་བློ་ཆེན་དག་གིས་དཔག་པར་དཀའ་བའི་རྣམ་པར་ཐར་པའོ། འོ་དེ་བྱས་ད་དེ་ནས་ད་འདི་དགུང་ལོ་37་གྱི་ལོ་འདི་ལ་དེ་ནས་དེ་ད་དེ་རེད་བ། མཛད་ཆེན་བཞི་ཡི་ནང་ནས། འཛིན་བཞི། བྱམས་པ་ཞིག་གསོས། ཨོ་ད་དེ་ཡིན་ས་རེད། ད་འཛིན་བཞི་གི་བྱམས་པ་དེ་ད་དེ་འདྲ། སྤྱིར་བཏང་དེ་ལ་ད་ལྟ་འཛིན་བཞི་གི་བྱམས་པ་ཡོད་ས་དེ་གོང་དུ་བ་ཅིག་ལ་མཆོད་རྟེན་འདྲ་བ་ཅིག་ཡོད་ས་རེད་བ། དེ་ལ་ཨ་ནི་བླ་མ་རྩ་ཆེན་པོ་ཅིག་བཞུགས། དེ་གི་དང་པོ་དེ་སྐུ་འདྲ་དེ་ཚོ་ཁ་ཤས་རྟེན་ཁ་ཤས་དེ་ལ་ཡོད་ས་རེད་བ། རྟེན་དེ་བཞུགས་ས་དེ་གཙུག་ལག་ཁང་ཡག་པོ་ཅིག་བཞེངས་གི་ཡིན་ཟེར། ཁོ་རང་གི་བསམ་བློ་ཡོད་དུ་ཡོད་དུ་ཨ་ནི་སྐུ་འདྲ་དེ་གི་ལུང་བསྟན་བྱས་ནས། མི་དགེ་ཆུ་རྫིང་ཡོད་ས་དེ་གི་ཕྱི་ལོགས་དེ་ལ་བཞེངས་ན་ས་ཆ་ཡག་པོ་འདུག་ཟེར། དེ་འདྲ་ཅིག་བྱས་ནས་ལུང་བསྟན་པ་ཡིན་ཟེར། འཛིན་བཞི་ཟེར། དེ་རྒྱལ་བ་སྐུ་ཕྲེང་ག་རེ་ཡིན་ན་འོལ་ཁ་ཆོས་ལུང་ལ་འཁྲུངས་མཁན་ཅིག་ཡོད་བ། འོ་དེའི་རྣམ་ཐར་ནང་ལ་ཡོད་རེད། འོ་དེ་འདྲ་བྱས་ནས་དེ་ནི་ལུང་བསྟན་ནས་ཨ་ནི། འཛིན་བཞི་གི་གཙུག་ལག་ཁང་དེ་ཚོ་བཞེངས། ཨ་ནི་དེ་ནང་ལ་ད་ལྟ་སྐུ་འདྲ་འདི་ད་ལི་མ་བྱས་ནས་རེད་བ། རྗེ་བཙུན་བྱམས་པ་གི་སྐུ་འདྲ་མི་ཚེ་ཙམ་པ། འོ་དེ་འདྲ་ཅིག་སྔོན་གྱི་དེ་ནས་སྨིན་གྲོལ་ནས་ཡར་བརྒྱུད་པའི་གང་མོས་ཡོན་ཏན་ཡོངས་གྲོངས་ཟེར་མཁན་ཅིག་ཡོད་རེད་བ། སྨིན་གྲོལ་གྱི་བརྒྱུད་པ་ཟེར་མཁན། འོ་ཁོང་གི་ཡིན་པ་ཡིན་ཟེར། ད་རྩ་ཆེན་པོ་ཞེ་པོ་ཅིག་རང་བྱུང་གསུམ་ལྡན་ཡིན། ཕྱི་ལོགས་དེ་དེ་ནས་རྫིང་ཆེན། དེའི་ནང་ལ་ཡང་བསྐྱར་ད་ག་ནས་སྤྱན་དྲངས་འོང་ན། འོ་ཙན་དན་གྱི་བྱམས་པ་གཅིག་དེའི་ནང་ལ་ནི་ཡང་བསྐྱར་ཤེལ་གྱི་བྱམས་པ་གཅིག་འོ་དེ་འདྲ་གཅིག་གི་ད་ཡོད་དེ་ངེས་ཀྱི་རེད་ད། འོ་བྱམས་པ། འོ་ལགས་སོ། དེ་ནས་དེ་ཡིན་ཙང་ནས་འཛིན་བཞིར་ཇོ་བོ་བྱམས་པ་མཇལ། མཆོད་པ་དང་སྨོན་ལམ་རླབས་པོ་ཆེ་མང་དུ་མཛད། དེ་ནས་དགུན་ཟེར་དྭགས་པོ་མེ་ལོང་རྒྱ་མཚོར་འཕུར། ད་འདི་ལ་རྒྱ་མཚོར་འཕུར་ཟེར་ཡ་དེ་གནམ་གྲང་མོ་ཞེ་པོ་ཅིག་ཡོད་ས་དེ་ས་མཐོན་པོ་ཅིག་རེད་ལ་འདུག་བ། ད་དེ་ལ་ད་ལུང་བསྟན་ཞལ་གཟིགས་མང་པོ་མང་པོ་དེ་ལ་བྱུང་བ་རེད་ད། ས་ར་ཧ་དང་ལཱུ་ཡི་པ་ལ་སོགས་གྲུབ་ཆེན་ཐོད་ཕྲེང་མངོན་སུམ་བྱིན་གྱིས་བརླབས་ཟེར་ཡ་ད་དེ་ཚོ་གང་ག་དེ་ལ་བྱུང་བ། རྡོ་རྗེ་འཇིགས་བྱེད་ཀྱི་ཞལ་གཟིགས་ལ་སོགས་པ་གང་ག་དེ་ནས་དྭགས་པོ་མེ་ལོང་རྒྱ་མཚོར་འཕུར་ཞིང་ཐུགས་དམ་ཤིན་ཏུ་འཕེལ་ཞིང་། འོ་ལགས་སོ། ཡོན་ཏན་གྱི་ཁྱད་པར་བསམ་གྱིས་མི་ཁྱབ་པ་མང་དུ་བརྙེས། ད་དེའི་ཚེ་རྫོགས་རིམ་གྱི་རྟོགས་པ་ཡང་སྐྱེ་བའི་ལོ་རྒྱུས་འདུག་བ། དེ་ནས་བཟུང་སྟེ་ད་བར་དུ་རྡོ་རྗེ་འཇིགས་བྱེད་13་མའི་བདག་འཇུག་ནམ་ཡང་མ་ཆག་པར་མཛད་དོ་ཟེར། འཇིགས་བྱེད་ཀྱི་ཞལ་གཟིགས་ནས། ཞི་ལྷག་ཟུང་དུ་འབྲེལ་བའི་ཏིང་འཛིན་གྱི། རྣལ་འབྱོར་གྱི་ཏིང་འཛིན་ཡར་ངོའི་ཟླ་ལྟར་འཕེལ་བ་ན། བཅོམ་ལྡན་རྡོ་རྗེ་འཇིགས་བྱེད་རབ་འཇིགས་པའི། ཞལ་ཕྱག་ཡོངས་སུ་རྫོགས་པའི་དཀོན་མཆོག་གཟིགས་ཟེར། ད་དེ་ཚོ་མང་ཆེ་བ་དེ་ལ་རེད། དེ་ནས་38་པ་དཔྱིད་ཀ་དེ་ལ་ཡང་འོལ་ཁ་ལ་ཚུར་བྱོན་རེད་བ། ད་ལྟ་དེ་རྒྱ་མཚོར་འཕུར་ནས། དེ་ཡང་འཛིན་བཞིའི་གཙུག་ལག་ཁང་དེ་ད་དེ་ལོ་རྒྱུས་མདོར་བསྡུས་གསུངས་འདུག་སྔོན་གང་མོས་ཡོན་ཏན་ཡོངས་གྲོངས་ཀྱིས་བཞེངས་པ་ཟེར། ཇོ་བོ་བྱམས་པའི་སྐུ། ཇོ་བོ་བྱམས་པའི་ཟེར། སྐུ་ཟེར་ལི་འདྲ། མི་ཚད་ཙམ་ཞིག་ཤིན་ཏུ་བྱིན་རླབས་ཆེ་ཞིང་ངོ་མཚར་བར་བཞུགས་པ་ཕུལ་དུ་བྱུང་བ་ཞིག་འདུག་ནའང་ཟེར། འདི་ག་རེ་རེད་ཟེར་ན། སྨད་སྟོད་ཀྱི་སྨད་ནས་འདུལ་བ་གི་བསྟན་པ་ཡང་ཉམས་གསོ་བྱེད་འོང་དུས། དེ་ནས་ཡང་ཐོག་མ་དབུས་གཙང་ལ་དར་བའི་སྐབས་ལ་ད་མེད། སོ་སོ་ཐར་པའི་སྡོམ་པ་གི་བཅས་མཚམས་དེ་གི་དེ་ཅིག་བཤད་སྒྲུབ་དེ་གི་དེ་དར་ཡག་གི་ཆེད་དུ་བཞེངས་རྒྱག་རྒྱུ་གི་ད། དེ་ནི་ཆེད་དུ་དམིགས་ནས་སྨིན་གྲོལ་གྱི་འདུལ་བ་འཛིན་པ་དེ་ཚོ་གི་བཞེངས་རྒྱུ་གི་བྱམས་པ་ཅིག་ཡིན་པ་རེད་བ། དེ་བྱེད་དུས་ད་འདི་ལ་ཅིག་ཞིག་གསོ་དེ་འདྲ་བྱས་ནས་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་མང་པོ་ཅིག་འདི་ལ་བརྟེན་ནས་འཕེལ་བ་ཡིན་ཟེར་གི་བ་རེད་ད། རྫིང་ཕྱི་བྱམས་པ་ཞིག་ཕར་བལྟས་ན་ད་མཛད་ཆེན་ཅིག་བགྲང་ཡ་ཅི་ཡོད་ཟེར་མཁན་བཟོས་ན་འོང་དོ། སྐུ་འདྲ་ཅིག་ཞིག་གསོ་བྱེད་ས་ལ་ག་ཡོད་ཟེར་གི་དེ་མ་རེད་ད། འདི་ཞིག་གསོ་བྱས་ནས་འདི་ལ་དེ་ནས་མཆོད་པ་དཔག་མེད་མཛད། བྱམས་པའི་བསྟོད་ཆེན་དེ་ཚོ་རྩོམ་ནས་བཟུང་སྟེ། ད་ད་ལྟ་རྗེ་རིན་བདག་ཉིད་ཆེན་པོ་གིས་ཨ་ནི་འདུལ་བའི་བསྟན་པ་ཡང་སྨིན་ནས་གསོ་ཡ་དེ་ད་དེ་དུས་བྱུང་བ་རེད། དེ་བྱུང་ཡོད། རྟེན་འབྲེལ་འདི་ལ་འགྲིག་པ་རེད་ད། ཨ་ནི་ད་ལྟ་དབུ་ཞྭ་སེར་པོ་གནང་ཡ་དེ་ཡང་དེ་དུས་འདི་རྟེན་གཙོ་གི་སྒང་ནང་ཐོན་ཡོང་ན་ག་དུས་ཐོན་ཡོང་ན་ཨ་ནི་དེ་འདྲའི་སྔོན་གྱི་འདུལ་བ་འཛིན་པ་ཨ་ནི་པའི་བླ་ཆེན་དགོངས་པ་རབ་གསལ་གྱིས་གནང་བ་ཡིན་ཟེར་བ་དེ་ཨ་ནི་ཞྭ་མོ་ས་ཆུ་སེར་པོ་ཅན་ཅིག་འདུག་ཟེར། ཨ་རེད། འོ་ད་དེ་སྔོན་གྱི་འདུལ་འཛིན་དེ་ཚོ་གི་ད་དབུ་ཞྭ་སེར་པོ་དེ་འདྲས་ཅིག་འདུལ་བ་འཛིན་པའི་ཕྱག་ལེན་ཡིན་ས་རེད་དགོངས། རེད་བ་དེ། འོ་དེ་འདྲས་རེད་འདུག་དགོངས་ནས་ཨ་ནི་ཁོང་གིས་དེ་ཚུན་ཆད་ནས་དབུ་ཞྭ་སེར་པོ་དེ་མཆོད་པ་ཡིན་ཟེར་ལོ་རྒྱུས་ནང་དེ་ཡོད་རེད། དེ་མི་སྲིད་ང་རང་ཚོ་དགེ་ལྡན་གྱི་ཐུན་མོང་མ་ཡིན་པ་འདྲ་བོ་ཅིག་རེད་མི་འདུག་སྔོན་གྱི་འདུལ་བ་འཛིན་པ་བཀའ་གདམས་པའི་འདུལ་འཛིན་རྒན་པ་དེ་ཚོ་གིས་དེ་དེ་འདྲས་ཅིག་མཆོད་ཀྱི་ཡོད་རེད་བ། འོ་དེའི་ཕྱག་ལེན་འདུལ་བའི་བསྟན་པ་མི་ཉམས་པ་བྱ་བའི་ཆེད་དུ་ཡིན་ཟེར། སྡེ་སྲིད་རིན་པོ་ཆེ་གིས་མཎྜལ་ཡ་སེར་པོ་ནང་ལོགས་ལ། སྔོན་མ་དབུ་ཞྭ་དམར་པོ་རེད་ཟེར། གཞུག་གུ་དེ་ལ་ས་གི་ཚོས་ཆེ་པོ་བྱུགས་ནས། རྗེས་འཇུག་དེ་ཚོ་གིས་ཡར་ཞུས་ནས་མི་འདྲ་བ་ཅིག་བཟོ་དགོས་འདུག་ཟེར་ནས་རྗེ་རིན་པོ་ཆེ་ལ་ཐུགས་འདོད་ཡོད་མ་རེད་དེ་དེ་འདྲ་བྱས་པ་རེད་ཟེར་ཡ་ཅིག་བྲིས་ཡོད་རེད་ད། ད་དེ་ཁ་རྒྱུད་ཅིག་ཡོད་རེད་བ། ད་དེ་བྲིས་བྱས་ཡིན་པ་རེད། ད་དོན་དག་དེ་བྲིས་གནང་ཡིན་པ་རེད། དོན་དག་ལོ་རྒྱུས་དེ་འདུལ་བ་འཛིན་པའི་དེ་ཡིན་ཟེར། དེ་ད་བྱུང་རབས་མང་པོ་ནང་ལ་ཡོད་རེད། དེ་འདྲ་ས་རེད་བ། འོ་ད་ལྟ་རྗེ་བཙུན་བྱམས་པ་དེ་བ་དེ་འདྲ་ཅིག་ཡོད་རེད་དེ། ད་དེ་དཔེ་རྦད་དེ་ཁོ་རང་ལྷ་ཁང་དེ་མར་ཉམས་ནས་དེ་ནས་ཇ་ཆག་དེ་ཚོ་བཏང་དཔེ། ལྟ་བ་མིག་གིས་མི་བཟོད་མཁན་སེམས་པ་སྐྱོ་དགོས་མཁན་འདྲ་བོ་ཅིག་ཆགས་འདུག་ཟེར། དེ་ནས་འོ་དེ་ཡིན་ཙང་ཕུལ་དུ་བྱུང་བ་ཞིག་འདུག་ནའང་ཕྱིས་ལྷ་རིས་ཐམས་ཅད་ཉམས་ཤིང་ལེགས་པར་གོག་ད་བྱང་བྲིས་གང་ག་བྱས། ཇོ་བོའི་སྐུ་ལ་ཡང་དེ་ནས་དུར་ཁྲོད། ཇོ་བོའི་སྐུ་དེ་ཡང་དུར་ཁྲོད་ན་འོ་བརྒྱལ་ཞིང་སྐུ་ལ་བྱ་ཐལ་སོགས་ཀྱིས་མི་གཙང་བས་དེ་ནས་གོས་པར་གྱུར་པ་གཟིགས་པས་ཐུགས་ཀྱིས་མ་བཟོད་དེ་སྤྱན་ཆབ་བྱུང་ཞིང་། དེ་ཞིག་གསོ་མཛད་པར་དགོངས་ནས། འོལ་ཁ་སྟག་རྩེ་བ་སྐབས་དེའི་དཔོན་པོ་དེ་རེད་བ། འོལ་ཁ་སྟག་རྩེ་བ་ལ་ཞལ་ཏ་གནང་སྟེ་རྩིག་པ་དང་ཐོག་དང་ཞལ་བ་སོགས་ཆོས་གོས་རྣམས་ཁོང་གིས་ལེགས་པར་བསྒྲུབས་ཤིང་། དེའི་རོགས་པ་ཡག་པོ་བྱས་འདུག་བ། དེ་ནས་རི་མོ་བ་དཔོན་སློབ་རྣམས་ལ་རང་རང་གི་ཆ་རྐྱེན་དང་ཞལ་ཏ་མཛད་ནས་སྒྲུབ་པར་བརྩམས་པའི་ཚེ། ད་འགྲོ་སོང་བཏང་དགོས་རེད་བ། ལས་སླ་བོ་ཡོད་མ་རེད་བ། ཞིག་གསོ་བྱས་ནས་ལྷ་རིས་བྲི་དགོས་རེད། ད་འགྲོ་སོང་གཏོང་དགོས་ས་མང་པོ་ཡོད་རེད། གཙུག་ལག་ཁང་དང་། སྡེ་པ་འོལ་ཁ་བ་གིས་བཏང་བ་རེད་བ། ནང་ལོགས་དེ་རྟེན་དེ་ཚོ་རྗེ་རིན་པོ་ཆེ་ཁོང་རའི་གཙོ་འཁོར་ཐམས་ཅད་ཀྱིས་བྱེད་དགོས་རེད། དེ་ཅིག་ཁེ་ཡ་ཅིག་མེད་བ་ད། དཔལ་འབྱོར་མེད་ར། ད་བྱེད་དུས་ག་ལ་ག་རེ་བྱས་པ་རེད་ཟེར་ན། དེ་ནས་རི་མོ་བ་དཔོན་སློབ་རྣམས་ལ་ད་གླ་ཆ་སྤྲད་དགོས་རེད་བ། རང་གི་ཆ་རྐྱེན་དང་ཞལ་ཏ་མཛད་ནས་སྒྲུབ་པ་ལ་སོགས་བརྩམས་པའི་ཚེ་དཔོན་སློབ་12ཡོད་པས། ད་དེ་བར་ལ་གཅིག་ཁོ་དམ་པ་རྣམ་རྒྱལ་བཅས་ཁོང་རིགས་དུ་དགུ། 10 11 12 གསུམ་ཐོས་པ་ཕེབས་ཚར་ཡོད་ཟེར་བ། དེ། ད་ལྷོ་ཁ་ཕྱོགས་ནས་བྱུང་ཡིན་གྱི་རེད། དཔོན་སློབ་12ཡོད་པས། ཕྱག་རྫས་གཏོར་ཆས་སོགས་གང་ཡོད་ལ་རིན་ཕབ་པས་ཞོ་12ལས་མ་བྱུང་ཟེར། དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ཅ་ལག་གཏོར་ཆས་དེ་གང་ག་བཙོང་འདུག་བ། ད་ཐུག་ཟེར་རེད། དེ་འདྲ་ཡོད་རེད་ད། ཨོ། དེ་ནས་ད་ཞིག་གསོ་བྱེད་ག་ཐུག་རེད་བ། ཇི་ལྟར་མཛད་ཀྱི་རྔོ་མ་ཐོགས་པ་ལ་ཟེར། ད་ཡོང་ཡ་མེད་རེད་བ། དེ་བྱེད་དུས་ཨ་ནི་རྣམ་སྲས་ལ་འཛིན་གཏོར་ཕུལ། གཏོར་མ། འཛིན་གཏོར་རྟ་གཏོར་ཟེར་གྱིན་འདུག་བ། ད་དེ་དུས་ཚོད་ཁྱད་པར་ཅན་ལ་ཕུལ་ཡ་གི་དགོས་པ་ཁྱད་པར་ཅན་གྱི་ཆེད་དུ་ཕུལ་ཡ་ལ་འཛིན་གཏོར་ཟེར་གྱིན་འདུག་བ། འོ་ལགས་སོ། དེ་ཡིན་ཙང་དེ་ནས་རྣམ་སྲས་ཀྱི་འཛིན་གཏོར་ཞིག་བསྐྱེད་ནས་འཕྲིན་ལས་བཅོལ་བར་དགོངས་པའི་ཚེ། མར་ཡོད་མ་རེད་ཟེར། ཡོད་མ་རེད། ད་བསོད་སྙོམས་ཕུལ་དེ་དུས་དེ་ཞེ་དྲག་དེ་ནི་མེད་མེད་ཡིན་རེད་བ་ད། མར་མེད་པ་ལ་བཙུན་པ་ཞིག་གིས། མར་གྲོད་པུ་གང་ཕུལ། དེ་ལ་མར་གྱི་འཛིན་གཏོར་བསྐྱེད་ནས་འཕྲིན་ལས་བཅོལ་བས་ཟེར། དེ་ནས་དེ་ཡིན་པ་དེའི་སང་ཉིན་རང་ལ་ཟེར། འབྲོག་པ་འགས་ཟེར་མར་ཐུད་མང་པོ་བཀལ་བྱུང་སྟེ་ཕུལ། དེ་ནས་བཟུང་སྟེ་འབུལ་བ་མང་པོ་རིམ་པ་བཞིན་བྱུང་བས་ཡོ་བྱད་ཀྱིས་མ་ཐོགས། དང་པོ་སྐྱོ་བོ་ཆགས་སོང་འདུག་བ། ད་གང་ཅི་རྣམ་ཐོས་སྲས་དེ་རྗེ་དྲིན་ཆེན་པོའི་ད། ཐུན་མོང་མ་ཡིན་པ་ད་མ་གཞི་འདུལ་བའི་ཚུལ་ཁྲིམས་ཀྱི་ལྷ་རེད་བ་རྣམ་སྲས་དེ། སྐབས་དེ་ལ་ཡང་རྣམ་སྲས་ལ་དམིགས་བསལ་གྱི་གཏོར་མ་ཕུལ་དགོས་ཡ་དེ། མགོན་ཆོས་ལ་མ་ཕུལ་བ་ཀྱི་རྣམ་སྲས་ལ་གཏོར་མ་ཕུལ་དགོས་ཡ་དེ་ཡིན་ས་རེད། ཚུལ་ཁྲིམས་ཀྱི་ལྷ་ཡིན་ཙང་ད་འདུལ་བའི་བསྟན་པ་སྨིན་ནས་གསོ་བའི་རྟེན་འབྲེལ་ཅིག་ཡོད་རེད་བ་དེ་གི། ཨ་དེ་ཡིན་ད་རྣམ་ཐོས་སྲས་ཀྱི་ད་མི་ནས་ཅིག་རོགས་པ་བྱེད་དེ་ས་མང་པོ་ཡོང་ཡོད་ཡ། ཨ་དེ་ཡིན་ཙང་དེ་ནས་བཟུང་སྟེ། དེར་མ་ཟད་མཆོད་རྟེན་གྱི་དགོས་པ་ཁྱད་པར་གྱིས་གཟིགས་པའི་སྐབས་གཞན་དུ་ཡང་རྣམ་སྲས་ལ་མར་གྱི་གཏོར་མ་དང་བཅས་ཏེ་འཕྲིན་ལས་བཅོལ་བའི་ཡོ་བྱད། ལ་སོགས་དཔག་ཏུ་མེད་པ་གློ་བུར་དུ་བྱུང་བའི་ལོ་རྒྱུས་མང་དུ་ཡོད་དོ། ཟེར་ད་གྲུབ་རྟགས་ཀྱི་བཟོས་ན་རེད་བ། དེ་ནས་ཡར་ལུང་ཕྱོགས་ནས་ཀྱང་དེ་ནས་ལྷ་བཟོ་ག་ཚོད་སྐད་ཡོང་ན་སྐད་བཏང་ན་འགྲིག་གི་འདུག་བ། ལགས་སོ། དེ་ནས་ཡར་ལུང་ཕྱོགས་ནས་ཀྱང་ལྷ་བཟོ་བ་ཚོད་འཛིན་བྱས་ནས་རི་མོ་བའི་དང་བླངས་ལ་འོང་བ་མང་དུ་བྱུང་ཟེར། དེའི་ཚེ་ལྷ་བཟོ་བ་རྣམས་ཀྱང་ད་འདི་ཡང་ང་རང་ཚོ་ཡང་ལགས་སོ་ཅིག་སྐུ་གསུང་ཐུགས་རྟེན་ཞིག་གསོ་བྱེད་ཡ་ད་དེ་ཚོ་སྐབས་སུ་དེ་ཚོ་ཧ་གོ་དགོས་འདུག་བ། བྱེད་སྟངས་འདྲ་བ་དེ་ཚོ། དཔེར་ན་རྒྱུད་མང་པོ་ནས་རེད་བ། བྲིས་སྐུ་བཞེངས་པའི་ལེའུ་མང་པོ་གསུངས་པ་རེད། རྒྱུད་དེ་ཚོ་ནས་བྲིས་སྐུ་བཞེངས་དུས་སྒང་ལ་ཚོན་དང་ཨ་ནི་བཟོ་བོ་དེ་ཚོ་ལྷ་ལ་བྱེད་ཡ་དང་རིགས་བཞི་དེ་ཚོ་བྱིན་རླབས་བྱེད་སྟངས་དཔེ་མང་པོ་གསུངས་པ་རེད་བ། དེ་ག་སེ་ལྷ་བཟོ་གི་སྐད་བཏང་ནས་དེ་གི་ཐིག་ཡོད་ན་ཕན་ཐོགས་མ་རེད། དེ་རང་ཉིད་ཏག་ཏག་བསྡད་ཡོད་མ་རེད། དེ་བྱེད་དུས་དེ་ནི་འདི། དེ་ཡི་ཚེ་ལྷ་བཟོ་བ་དེ་ཚོ་འདི་འདྲ་རེད་འདུག་དེ་ཡི་ཚེ་ལྷ་བཟོ་བ་རྣམས་དེ་བསྙེན་གནས་ཀྱི་སྡོམ་པ་སྲུང་ཡ་དང་རེད། ཨ་ནི་གསོ་སྦྱོང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལ་བཀོད་ནས་བྲིས་འཇུག་པ་དང་ཟེར། ལྷ་བཟོ་གཙོ་བོ་དེ་ཚོ་དེ། ཨ་ནི་ལས་ཀ་བྱེད་མཁན་གཡོག་པོ་ཡོད་རེད་བ། དེ་ཚོ་ལས་བྱེད་པའི་མི་ཕལ་ཆེར་རྣམས་ཀྱང་ཐ་མལ་པའི་ཚིག་སྨྲ་བ་སྤངས་ནས་ཟེར། སྨྲ་བ་བཅད་ནས་རེད་བ། སྨོན་ལམ་གྱི་ཚིགས་སུ་བཅད་པ་སོགས་ཤེས་ཕྱིར་ཁ་ཏོན་དུ་བྱས་པས་ལས་སྒྲུབ་པ་ལ་གཞོལ་བར་མཛད་ལ་ཟེར། དེ་འདྲའི་བྱས་ནས་ཞིག་གསོ་བྱེད་དགོས་འདུག་བ། སྔོན་མ་ང་ཚོ་མི་གེ་དེ་རྒན་ཤཱ་རིའི་བུ་ཟེར་ད་གྲྭ་ཚང་དབུ་མཛད་ཡོད་རེད་བ། ཁོང་གིས་སྐུ་འདྲ་དེ་ཚོ་གཟུངས་མཆོད་ཕུལ་འོང་དུས་གཟུངས་སྒྲུབ་བྱས་ཚར་ནས། གཟུངས་སྒྲུབ་དེ་བྱས་ཚར་ནས་ཡས་དང་མར་འདོན་ནས་མར་བྲོས་བཞག་རེད། ཡུལ་དེ་ཡས་དང་མར་འདོན་གིན་འདོན་གིན་ལ། ད་གཟུངས་ཕུལ་ཡག་གི་ལས་ལག་ལེན་དེ་དགོས་རེད་བ། དེ་ག་རེ་གསུངས་འདུག་ཟེར་ན། ད་དངོས་གནས་ཡིན་ན་ངག་བཅད་དགོས་རེད་ཟེར། གཟུངས་མཆོད་དེ་ཕུལ་ཡོད་རེད་ལ། ཡས་དང་མར་རྐྱང་རྐྱང་འདོན་ན་སྐད་ཆ་བཤད་ཆོག་མ་རེད་ཟེར་གི་འདུག་བ། དངོས་གནས་དེ་ཚོ་རེད་འདུག་བ། ད་ང་ཚོ་དེ་ཡོད་མ་རེད། དེ་ནས་ཧ་ཧུ་ཟེར་ནས་བྱས་ནས་འོ་ལ་དེ་བྱེད་བསྡད་ཀྱི་རེད་བ། འོ་ད་དེ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད་ད། ཁ་ཏོན་བྱེད་པ་སྒྲུབ་པར་འདོད་དོ་ཟེར། ཐོག་མར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ཞིང་བཀོད་ད་འདི་སོགས་ཀྱི་ཞིང་བཀོད་དེ་སོགས་ཀྱི་སྨོན་ལམ་ཚིགས་སུ་བཅད་པ་གང་ག་གསུང་ཐོར་བུའི་ནང་ལ་ཆ་ཚང་ཡོད་རེད། དེ་བྱས་ཏེ་དེ་ནས་ཐོག་མར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞིང་བཀོད་འབྲི་བའི་སྐྱ་རིས་བཏབ་ཚར་བ། དེ་ལ་རབ་གནས་ཤིག་མཛད་ནས་ཟེར་ད། སྐྱ་རིས་དེ་ཚོ་རབ་གནས་གཅིག་མཛད། ཡང་ཚོན་བཏང་དུས་གཅིག་མཛད། ཨ་ནི་ཆ་ཚང་གྲུབ་ནས་གཅིག་མཛད་དེ་འདྲ་འདུག་བ། ད་དེ་མ་སྨད་ཀྱི་བརྟག་དཔྱད་བྱས། སྐུ་ངོ་ཆུང་ཆུང་དེ་འདྲས། ད་ལྟ་ཡིན་ན་ཕལ་ཆེར་ཆུ་ཚོད་1-2་མ་གཏོགས་མ་བཏང་བ་དེ་འདྲས་ཀྱི་ཚད་ཡོད་མཁན་སྐུ་ངོ་ཡོད་རེད་བ། དེ་འདྲའི་ནང་ལ་མ་སྨད་སྤར་ནས་ཞིང་བཀོད་ཀྱི་མདུན་དུ། ད་ལྟའི་གི་ཉིན་མཚན་ཕྱེད་ཀ་ཙམ་དེ་ནས་མ་སྨད་ཟིན་ཐུབ་མཁན། ཁོ་འབར་ཡ་དེ་ནམ་རྒྱུན་གྱི་ནང་བཞིན་འབར་བསྡད་མཁན་འོ་ཐུགས་སུ་བྱས་ནས་ཡོང་གི་འདུག་རྟགས་ཡང་རྩེ་ཡག་པོ། མ་སྨད་བཏགས་པ་ཟེར་ཡ་དེ་རེད་བ། ད་འདིར། དེ་ཡིན་ཙང་ཀོང་བུ་ཆུང་ཆུང་ཞིག་ཏུ་དེ་ནས་སྲོད་ཀྱི་མགོ་ལ་མ་སྨད་ཕུལ་བས་སང་ཉིན། སང་ཉིན་ཕྱེད་བར་དུ་མ་ཟད་པར་བཟུང་། ད་རྟགས་མཚན་ཡག་པོ། དེ་ནས་བཟུང་སྟེ་དེ་ནས་ཞིང་བཀོད་རེ་རེ་བྲིས་ཚར་རིམ་གྱིས་རབ་གནས་མཛད་དེ་མ་སྨད་ཕུལ་བ་ལ་མ་བཟུང་བ་གཅིག་ཀྱང་མ་བྱུང་། ད་རྟགས་བཟང་པོ་བརྩི་གི་རེད་ད། མཆོད་པའི་ཞིང་ལེགས་པར་གྱིས་ད་ཕེབས་ཚར་བའི་ཡེ་ཤེས་པ་ཞུགས་ཚར་བའི་རྟེན་འབྲེལ་རེད་བ། དེ་ལྟར་རི་མོ་བའི་རི་མོ་ལེགས་པར་གྲུབ་ནས། དེ་གའི་དེ་ད་ཆ་ཚང་གྲུབ་ནས་ཞིག་གསོ་གྲུབ་ནས། ཨ་ནི་ད་ལྟ་དེར་འཇམ་དཔལ་མཚན་བརྗོད་ཀྱི་ད་ལ་སོགས་ཡི་དམ་དེ་རེད། འཇམ་དབྱངས་བསམ་གཏན་ཟེར་མཁན་དེ། འདི་ཡང་རྗེ་བདག་ཉིད་ཆེན་པོའི་གསུང་གཅིག་ནང་ལ་ཡོད་རེད་ད། འཇམ་དཔལ་མཚན་བརྗོད་དེ། རྗེ་རིན་པོ་ཆེ་ཁོང་རང་གིས་ད་ཉི་མ་རེ་ལ་ཚར་ག་ཚོད་གསུང་བ་གཅིག་ཡོད་རེད། འོ་དེ་འདྲའི་ཉམས་བཞེས་གནང་དགོས་ཡོད་ཟེར། དེ་ཡིན་དུས་དེ་གི་ད་ཡི་དམ་དེ་འཇམ་དཔལ་བསམ་གཏན་དེ་ཡིན་ཙང་འདི་དཔེ་མང་པོ་ཅིག་ཉམས་འདུག་གསུངས་ནས་བཤད་སྒྲུབ་ཡང་ཉམས་པ་སླར་གསོ་བྱས་ནས་ཕལ་ཆེར་འཇམ་དབྱངས་བསམ་གཏན་གྱི་དེ་ཅིག་ཡོད་ས་ཡོད་བདག་བསྐྱེད། ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པ་གིས་ལ་བཀའ་གནང་ནས་འཇམ་དབྱངས་བསམ་གཏན་གྱི་དེ་ནས་དཀྱིལ་ཆོག་སྙིང་པོ་ཉན་ས་ཟེར་མཁན་ཅིག་མཛད་ཡོད་རེད། ཡིན་ན་ད་དེ་ཕྱིན་ཆད་ན་ཚོ་ཅི་མི་འདུག་ད་དཔེ་དབང་ཆེན་གྱི་བརྒྱུད་པ་དེ་ནི་ད་དཔལ་ལྡན་ས་སྐྱ་ནས་ཚུར་བརྒྱུད་པ་ཅིག་ཡོད་དེ་ཡིན་ས་རེད། མ་གཏོགས་ཅིག་གིས་དེ་ནི་བཤད་སྒྲུབ་ལས་སུ་བྱེད་མཁན་བྱུང་ཡོད་མ་རེད་ད། འོ་དེ་ཡིན་ཙང་དེ་སྐབས་དེ་ལ་རྗེ་རིན་པོ་ཆེ་གིས་དབང་གནང་རེད་བ། འཇམ་དཔལ་བསམ་གཏན་གྱི་དཀྱིལ་འཁོར་བཞེངས་རྡུལ་ཚོན་གྱི། དེ་ཉིད་ཀྱི་རབ་ཏུ་རབ་གནས་རྒྱས་པར་མཛད། དེའི་ཐོག་ནས་དེ་རབ་གནས་གནང་ཡིན་ཟེར་བ་རྒྱས་པར་མཛད་ཅིང་། ད་ག་ནས་འཇམ་དཔལ་རྩ་རྒྱུད་ལས་གསུངས་པ་ནང་བཞིན་གྱི་ཕྱག་ལེན་བསྟར་ཡོད་རེད་ད། དེ་ཡི་ཚེ་སློབ་མ་སྐལ་ལྡན་བཅུ་ལྷག་པ་ཞིག་ལ་འཇམ་དཔལ་བསམ་གཏན་གྱི་དབང་ཡང་གནང་ལ་ཟེར། རབ་སྟོན་མཛད་པའི་སྐབས་སུ་རབ་གནས་ཀྱི་སྟོན་མོ་ཡོད་བ། ད་རབ་གནས་ཆ་ཚང་ཚར་ནས། གདན་ས་ཕན་ཚུན་གྱི་མདོ་སྨད་པ་སོགས་ཀྱིས་གོས་དར་སོགས་ཀྱི་འབུལ་བ་མང་དུ་བྱུང་ཟེར། ད་དབུས་ཕྱོགས་ཀྱི། རྟེན་འབུལ་དུ་ཐོབ་པ་ད་དེ་ཚོ་ལ་འབུལ་སྡུད་དེ་ཚོ་ལ་ན་བཟའ་བྱས། ལོགས་རིས་དེ་ཚོ་ལ་ཞལ་ཁེབས། རྟེན་འབུལ་དུ་ཐོབ་པ་རྣམས་ཀྱི་ན་བཟའ་ལོགས་རིས་ཐམས་ཅད་ན་བཟའ། ལོགས་རིས་ཐམས་ཅད་ལ་ཞལ་ཁེབས་དང་བཅས་པ་ལེགས་པར་གྲུབ་བོ་ཟེར། འདི་རྗེ་རིན་པོ་ཆེ་གི་ཚ་ཚོད་འདྲ་བོ་དེ་ལ་རྗེ་བཙུན་འཇམ་དབྱངས་ཀྱི་བཀའ་ནང་བཞིན་བྱས་ན་དེ་བྱས་ཡིན་ས་རེད་མ་གཏོགས། ད་ལྟ་ཆོས་བརྒྱུད་གཞན་རྣམ་པ་ཡང་ཁ་ཅིག་གིས་སྐུ་འདྲ་ལ་ན་བཟའ་ཕུལ་ཡ་དེ་ཞེ་དྲག་ཚ་ཚོད་གནང་གི་མི་འདུག་འོ་འདུག་སེ་བྱས་ནས་འཇིམ་སྐུ་དེ་ཚོ་བཞག་བཞག་འདུག་ད་རྗེ་རིན་པོ་ཆེ་གི་ཕྱག་སྲོལ་འདྲ་བོ་འདི་ནས་བཏོན་གནང་ཡིན་པ་རེད། ད་གང་ཅི་མང་ཆེ་ལ་སྐུ་འདྲ་དེ་ལ་ན་བཟའ་དེ་ཕུལ་ཡིན་རེད། རྟེན་གཙོ་ག་འདྲ་ཅིག་ཡིན་ན་ན་བཟའ་ཕུལ། འོ་དེ་གནང་རེད། འོ་དེ་ཚོ་ཅིག་ཕྱག་སྲོལ་མི་འདྲ་བ་ཡིན་པ་རེད། རྣམ་ཐར་རེད་བ། ཨ་ནི་ལོ་རིས་ལ་ཞལ་ཁེབས་བྱས་ན་དེ་ཚོ་ཕྱག་སྲོལ་ཁོ་རང་མི་འདུག་དངོས་གནས་ཡིན་ན་བྱང་ཁྲི་དེ་ཚོ་ལ་ཞལ་ཁེབས་དགོས་ཀྱི་འདུག་བ། འདི་འོ་ལ་ཚོ་དེ་གནང་འདུག་བ། ལེགས་པར་གྲུབ་བོ་ཟེར། དེའི་ཚེ་རབ་གནས་དངོས་གཞི་ཉིན་ཐུགས་དམ་ནར་མར་མཛད་པ། ད་དེ་ཉིན་དེ་ལ་ཡ་མཚན་པོ་ཅིག་བྱུང་བ་རེད། རབ་གནས་དེ་ལ་ཞི་བའི་ཅིག་འདོན་རྒྱུ་རེད་བ། ད་རབ་གནས་ཉིན་དངོས་གཞི་ཉིན་མོ་དེ་ལ་ད་ད་ལྟ་བརྒྱུད་པ་ཡིན་ན་དེ་ག་རེ་སྐད་ཤོར་འགྲོ་རེད་ད། ནམ་རྒྱུན་གསང་བ་འདུས་པའི་སྒྲུབ་མཆོད་ཉི་མ་གཅིག་ལ་བདག་འཇུག་འདོན་ཡ་དེ་ཞོགས་ཀའི་ཚོགས་ཐེངས་གཅིག་ལ་ཕལ་ཆེར་ཚར་བ་བྱེད་དགོས་འདུག་བ། ཆུ་ཚོད་5་ལྷག་ཙམ་དྲུག་རེ་ཙམ་ཚོགས་དགོས་རེད། ད་ཐུན་རེ་རེ་རེ་ལ། ཨ་ནི་གཞི་ནས་མར་དེ་ནས་མར་རབ་གནས་ཁོ་རང་དངོས་གཞི་འགོ་ལྷ་ལ་དབང་བསྐུར་དགོས་རེད་བ། ཞེ་པོ་ཅིག་རྒྱ་ཆེན་པོ་རེད། དེ་ལྟར་རྗེ་རིན་པོ་ཆེ་གིས་དེའི་ཉིན་མོ་དེ་རབ་གནས་དངོས་གཞིའི་ཉིན་མོ་དེ་ལ་ཐུགས་དམ་ནར་མ་ཞོགས་ཀས་ཡང་སྒོམ་རྒྱག་ཡ་དེ་ཅིག་གནང་དགོས་ཡ་དེ་གི་དེ་ཆ་ཚང་ཅིག་གནང་། ཨ་ནི་འོ་ལགས་སོ། ལས་བྱེད་དང་བྱ་བའི་དུས་ཚོད་འཛིན་པ་མང་པོ་ཞིག་གིས་ཐུགས་དམ་དང་། ལས་ཀ་བྱེད་ཡ་དེ་ཚོ་ཆ་ཚང་བྱེད་དགོས། ཐུགས་དམ་དང་བྱ་བ་སོགས་སྔར་ལས་ཆེས། འོ་ལགས་སོ། སྔར་ལས་ཆེས་སྔ་བའི་ཚོད་ལ་ཟིན་ཅིང་། ད་གང་ཅི་རབ་གནས་ཉིན་མོ་ལས་ཀ་བྱེད་ཡ་དེ་ཅིག་རབ་གནས་དངོས་གཞི་དང་དེ་ཚོ་དེ། ད་དུས་ཚོད་སྔ་མོ་ཞེ་པོ་ཅིག་ལ་ཚར་སོང་བའི་སྣང་བ་ཤར་བ་རེད་ཟེར། ཟིན་ནས། འདི་ཅི་ཞིག་སྙམ་དུ་གྲིབ་ཚོད་བཙུགས་ཤིང་ཞིབ་ཏུ་བརྟགས་པས། དེ་ཉིན་ཉི་མ་ཕྱེད་ལས་ཆེས་རིང་བ་ཅིག་སྣང་ངོ་ཟེར། འོ་དེ། ད་ཁོང་ཚོ་གིས་ཨ་ནི་དུས་ཚོད་ལ་བརྟག་དཔྱད་བྱས་ཡོང་དུས་སྒང་ལ་ཉི་མ་ཕྱེད་ཀ་ཙམ་རིང་འདུག་ཟེར། ད་དེ་ཉིན་མོ་དེ་ལ་དེ་མ་གཏོགས་ལས་ཀ་ཚར་ཡ་ཁྱོན་ནས་མི་འདུག་ཟེར། འོ་ད་དེ་གྲུབ་ཆེན་མི་ཕམ་པ་གིས་ཨ་ནི་ཆང་ལ་ཉི་མ་གཏེར་མར་བཅུག་ཟེར་ཡ་བྱས་པ། འོ་ད་དེ་རེད། ད་འདི་དེང་སང་སྐད་ཆ་བཤད་ན་སྣང་བ་འགྲོ་མ་རེད་བ། ཉི་མ་རིང་བཏང་ཡ་ག་རེ་སྣང་བ་ཇི་ལྟར་བྱོན་ཟེར་ནས་ལབ་འོང་རེད་མ་གཏོགས་རྣལ་འབྱོར་པས་ཏིང་ངེ་འཛིན་ལ་དབང་བསྒྱུར་ཚད་ཡོད་མ་རེད་ད། ང་ཐུགས་སུ་ཆེ་བྱུང་རེད་ཟེར་བྱུང་སྣང་ངོ་ཞེས་དུ་མ་ཞིག་ཐོས་པ་གླེང་ངོ་། གཞན་ཡང་འགའ་ཞིག་གི་རྨི་ལམ་ན་མཁའ་འགྲོ་རི་མོ་བྲི་བ་མཐོང་བ་དང་། འོ་ད་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ལ་ཨ་ནི་གཟིགས་སྣང་དེ་བྱུང་བ་རེད། དེ་ཉིན་མོ་དེ་ལ་ལྷོ་བྲག་མཁན་ཆེན་ཕྱག་རྡོར་བའི་གཟིགས་སྣང་ལ་ཟེར། ས་འདིའི་རབ་དུས་ནམ་མཁའ་ལ་བྱང་ཕྱོགས་སུ་བྱོན་པ་ཞིག་ལྷོ་བྲག་ཕྱོགས་ནས་ཕར་བྱང་ཕྱོགས་ད་འོལ་ཁ་ཕྱོགས་ལ་ཕར་བྱོན་ནས་རེད་བ། བྱོན་འགྲོ་དུས་ནི་གང་ཕེབས་ཡིན་ཞུས་དུས་གང་དུ་བཞུགས་བྱས་པས། རྫིང་ཕྱི་རབ་གནས་ལ་སྤྱན་འདྲེན་གྱི་འདུག་ཟེར། ཨོ་རབ་གནས་ལ་སྤྱན་འདྲེན་ཞུ་གི་འདུག་ཟེར། ད་ཡེ་ཤེས་པ་མང་པོ་སྤྱན་དྲངས་རོགས། ཨ་ལགས་སོ། ཅེས་གསུངས་པས། ཚེས་གྲངས་དང་རབ་གནས་མཛད་པའི་ཚེས་གྲངས་གཉིས་ཕྱིས་བརྩིས་པས་མཐུན་པར་འདུག་གོ་ཞེས་ཨ་ལགས་སོ་ཟེར་རོ། སྐུ་གསུང་ཐུགས་རྟེན་རབ་གནས་མཛད་པའི་ཚེ། དམ་ཚིག་པ་ལ་ཡེ་ཤེས་མངོན་སུམ་བཞུགས། གང་གིས་བྱིན་གྱིས་བརླབས་པའི་ལྷ་ཚོགས་རྣམས། སྐྱེ་དགུའི་བསོད་ནམས་ཞིང་དུ་ལེགས་གྲུབ་པའི། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། འོ་ད་དེ་རེད་ད། དམ་ཡེ་བསྲེས་ནས་སྤེལ་ར། འོ་ལགས་སོ། ད་དེ་བྱས་ད་བསྡད་རྒྱག་གི།